འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཨི་རན་དང་ཨི་ཟི་རལ་གཉིས་བར་ལ། དམིགས་བསལ་གྱི་དྲག་རྒོལ་གསར་ཤོས་ཤིག་རེད་ཞེས་བསྡད་པ་དེ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་དང་། དམིགས་བསལ་གྱི་ཨ་ནི་ཨི་ཟི་རལ་གྱི་ད་དྲག་རྒོལ་གསར་ཤོས་འདི་གི་འོག་ནས་ཨི་རན་གྱི་དམག་དཔོན་ཆེན་པོ་གསུམ་འདྲ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། བྱས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ཨ་མི་རི་ཀ་གི་ད་ཧྥ་ཌོ་ལོ་ཡ་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་ཚོད་ཀྱི་ས་ཁུལ་འདི་ད་ཅིག་ཨ་མི་རི་ཀ་གི་མ་གཏོགས་པའི་གི་འབར་མདེལ་གྱི་ད་གཏོར་རྒོལ་གཏོང་མི་ཐུབ་ཡག་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་ད་འབར་མདེལ་དེ་འདྲ་མཁོ་མཁན་ཟེར་ན་མི་འདུག་རྒྱག་མཁན་གནམ་གྲུ་དེ་འདྲ་འགའ་ས་ཆ་གཞན་པ་ཅིག་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ནི་ཁོང་གཉིས་བར་གྱི་ད་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཆེ་ཁག་ཆེ་རེད་འདུག་དེ་དང་འབྲེལ་བའི་ཐོག་ནས་ངས་འདིར་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨི་རན་དང་ཨི་ཟི་རལ་གཉིས་ཀའི་ད་དམག་འཁྲུག་དེ་འདྲ་ཡིན་ན་དྲག་རྒོལ་བྱེད་རེས་བྱེད་བསྡད་ཡ་དེ་ད་ཉིན་རེ་ཉིན་རེ་ཇེ་སྡུག་ཏུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དམིགས་བསལ་གྱི་ཕྱི་ཟླ་6་པའི་གི་ཚེས་པ་21་དེ་རིང་ཉིན་མོ་དེ་ལ་ཆ་མཚོན་པ་ཡིན་ན། ཨ་ནི་ཨི་རན་གྱིས་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཆེན་པོ་ཐེལ་ཨ་བི་ཧྥུ་དང་དེ་བཞིན་གྱི་ཧའི་ཧྥ་ལོ་ཡ་དེ་ཚོ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད་པའི་གི་ས་ཆ་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་ད་རྫོང་གི་ད་ཅིག་དམིགས་བསལ་གྱི་ལྟེ་གནས་ཁང་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དང་། དེ་བཞིན་གྱི་དམིགས་བསལ་གྱི་ཨི་ཟི་རལ་གྱི་དམག་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ། དེ་བཞིན་གྱི་དམིགས་བསལ་གྱི་ཁང་པ་རྩ་29་ཙམ་ཡོད་པ་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་དྲག་རྒོལ་འདི་གི་ཁྲོད་ནས་ད་ཨི་ཟི་རལ་གྱི་ཁང་པ་གཏོར་སྐྱོན་གཏོང་རྒྱུ་རེད། དེ་ནས་མི་ད་འགའ་རེ་ཤི་རྨས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་དམིགས་བསལ་གྱི་ད་ཨི་ཟི་རལ་གྱི་དམག་གི་ལྟེ་གནས་དང་དེ་འདྲ་ལ་དྲག་རྒོལ་ཆེན་པོ་ཕོག་ཡོད་པའི་གི་གཏོར་རྒོལ་ཆེན་པོ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དམིགས་བསལ་གྱི་གསལ་པོ་གང་ཡང་ཐོན་མེད་པའི་གི་དེ་འདྲ་གི་རེད། ཡིན་པ་ཡིན་ནའི་ད་རེས་དེ་དྲག་རྒོལ་དེ་འདྲ་ཡིན་ན། དེ་རིང་གི་དྲག་རྒོལ་དེ་འདྲ་ཡིན་ན་ཨི་རན་གྱིས་ཨི་ཟི་རལ་ལ་དྲག་རྒོལ་བྱས་པའི་གི་ཆེས་གསར་ཤོས་ཀྱི་དྲག་རྒོལ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། ད་དེ་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་གྱིས་ཨ་ནི་དམིགས་བསལ་གྱི་དེ་དང་འབྲེལ་བའི་ཐོག་ནས་ཕར་ལ་ཨི་རན་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཨི་ཟི་རལ་གྱིས་དམིགས་བསལ་གྱི་དྲག་རྒོལ་བྱས་པ་འདི་གི་ཁྲོད་ནས་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་21་ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ཨི་ཟི་རལ་གྱི་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཨ་ནི་གཙོ་བོ་དེ་ད་རྡུལ་ཕྲན་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་ས་གི་འཕྲུལ་ཆས་དེ་འདྲ་ཡོད་རེད་བ། ད་འཕྲུལ་ཆས་དེ་འདྲ་ཡོད་ས་དང་ཨ་ནི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་བསྡད་ས་གི་ས་ཆ་ལྟེ་གནས་ཨི་རན་ནང་ལོགས་ཡོད་པའི་གི་དེ་གི་མིང་ལ་ཨི་སི་ཧྥ་ཧན་རྡུལ་ཕྲན་གྱི་དམིགས་བསལ་གྱི་ད་ཅིག་ལྟེ་གནས་ཁང་དེ་འདྲ་ཅིག་རེད་འདུག་བ། ད་དེའི་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ཡག་གི་དམིགས་བསལ་གྱི་འཕྲུལ་ཆས། Centrifuge Production ལབ་འདུག་བ། ད་དེ་འདྲ་གི་བཟོ་སྐྲུན་བྱེད་ས་དམིགས་བསལ་གྱི་ད་ས་ཆ་དེ་ནང་ལ་བརྒྱབ་ནས་དམིགས་བསལ་གྱི་ད་རྡུལ་ཕྲན་གྱི་ཅིག་ཐོན་སྐྱེད་དེ་འདྲའི་བཟོ་སྐྲུན་བྱེད་ས་གི་འཕྲུལ་ཆས་དེ་འདྲ་གཉིས་ལ་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་ཀྱི་ནི་ཐད་ཀར་ཨི་ཟི་རལ་གྱིས་ད་ལྟ་ཨི་སི་ཧྥ་ཧན་ལབ་ཡ་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་གི་ལྟེ་གནས་ས་ཚིགས་འདི་ནང་ལ་དྲག་རྒོལ་བྱས་ནས། ཨ་ནི་དེ་ནས་དེའི་དྲག་རྒོལ་འདི་གི་འོག་ནས་ད་ལྟ་རྡུལ་ཕྲན་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་ས་ད་འཕྲུལ་ཆས་དེ་འདྲའི་གཏོར་རྒོལ་གཏོང་ཡ་དེ་ཐེངས་མ་གཉིས་པ་དེ་ཡིན་པ་དེ་འདྲ་བཤད་ཀྱི་འདུག་ད་དེ་སྔོན་ཁོ་རང་ཚོ་གི་དྲག་རྒོལ་ཆེན་པོ་བྱས་དུས་དེ་དུས་ཅིག་གཏོར་ཐུབ་ཡོད་པ་གི་དེ་འདྲ་གི་གནས་ཚུལ། ད་ད་རེས་ཡིན་ན་ཅིག་རྒྱག་རྒྱུ་དེ་གི་འོག་ནས་འདི་འདྲ་ཅིག་གཏོར་ཐུབ་རྒྱུ་དེ་ཐེངས་མ་གཉིས་པ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་ཨི་ཟི་རལ་གྱི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་དམག་དཔོན་ཆེན་པོ་གསུམ་འདྲ་ཅིག་བསད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དམག་དཔོན་གསུམ་དེ་ཨ་ནི་སུ་སུ་རེད་ཟེར་དུས་ཙམ་པ། ད་དང་པོ་དེ་སུ་རེད་འདུག་ཟེར་དུས་ཙམ་པ། ད་ཨི་རན་གྱི་དམིགས་བསལ་གྱི་ཧ་མ་སི་དེ་ཚོ་ལ་རྒྱབ་སྐྱོར་ཆེན་པོ་བྱས་བསྡད་ཡོད་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད་བ། དེ་ཙམ་པ་ཧ་མ་སི་དང་ཨ་ནི་ཨི་རན་གཉིས་བར་ལ་ཐད་ཀར་འབྲེལ་མཐུད་བྱེད་མཁན་གྱི་འགོ་གཙོ་ཡོད་ན་མེད་ན་དང་། ཨ་ནི་ཅིག་ཨི་རན་ནང་ལོགས་ནས་དམིགས་བསལ་གྱི་དམག་དཔོན་ནང་ལོགས་ནས་ད་ཅིག་དམག་དཔོན་ཆེ་ཤོས་གྲས་ཡིན་པ་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་བསྡད་ཤག་ཁོ་རང་གི་མིང་ལ་ས་ཨིད་ཨི་ཟ་དི་ལབ་ཀྱི་འདུག་ཨ་ནི་ཁོ་རང་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་བསད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་བསད་རྒྱུ་དེ་འདྲ་ཡིན་ན་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་འབར་མདེལ་རྒྱག་རེས་བྱས་བསྡད་པ། ཡང་ན་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་ཟི་རལ་ལ་རྒྱལ་ཁ་ཆེན་པོ་ཅིག་ཡིན་པ་ཙམ་མ་ཟད་པའི་གི་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ད་རེས་ད་ཧ་མ་སི་མཉམ་དུ་ལས་ཨི་རན་གྱི་འབྲེལ་མཐུད་ཡོད་ན་མེད་ན་བྱེད་མཁན་འདི་འདྲ་གི་ དམག་དཔོན་ཆེན་པོ་ཅིག་སྲིད་ཐུབ་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཨི་རན་ལ་ཆ་མཚོན་པ་ཡིན་ན་ཁོ་གྱོང་ཆེན་པོ་ཅིག་རག་པ་དེ་བཤད་དགོས་ལེ་མ་རེད་བ། དེ་ནས་གཉིས་པ་དེ་སུ་རེད་འདུག་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་དམིགས་བསལ་གྱི་འཕུར་གྲུ་དང་དེ་འདྲས་ད་དྲག་རྒོལ་བྱེད་དུས་སྐབས་སུ་དེའི་གི་ད་དམག་དཔོན་ཆེན་པོ་ཡང་ན་དམག་སྤྱི་བཀོད་འདོམས་པ་ཟེར་ནས་དེ་འདྲ་ཡོད་ལེ་རེད་བ། Commander UAV Unit ལབ་དུས་ཙམ་པ་ད་གཙོ་བོ་དེ་འཕུར་གྲུ་དང་དེ་འདྲ་གི་དྲག་རྒོལ་བྱེད་དེ་དེ་འདྲ་གི་སྡེ་ཚན་དེ་ཟེར་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་གི་དམག་དཔོན་འདི་གི་མིང་ལ་ཨ་མིན་པོ། དེ་ནི་འདི་ལབ་ཀྱི་འདུག་ཀྲུ་ཏཱ་ཀིམ་ལབ་ནས་ཁོ་རང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་ནི་གཞན་པ་དམག་དཔོན་གཅིག་དེ་སུ་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཨི་རན་གྱི་ད་གོ་མཚོན་དེ་འདྲས་ཕར་ཚུར་འགྲེམས་སྤེལ་བྱེད་རྒྱུ་དང་གཏོང་ལེན་བྱེད་རྒྱུ་ཟེར་ཡ་གི་ད་དེ་འདྲ་ཅིག་ཡོད་རེད་བ། Weapon Transfer Unit ལབ་ཡ། ད་དེ་གི་ཚན་པ་གི་དམག་དཔོན་ཡོད་ན་མེད་ན་དེ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁོ་རང་གི་མིང་ལ་ཡིན་ན་བ་ཝང་འདི་རེད་འདུག་བ། ཤ་རི་ཡ་རི་ལབ་ཡ་དེ་རེད་ཤག་དེ་ཡིན་དུས་ཙམ་པ་ད་རེས་ཨི་ཟི་རལ་གྱི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་པའི་གི་འདི་གི་འོག་ནས་ཡིན་ན་ཨི་རན་གྱི་ད་དམིགས་བསལ་གྱི་དམག་དཔོན་ཆེན་པོ་གསུམ་དེ་བསད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་རྣམ་པ་ཚོ་གི་མཁྱེན་ས་རེད། སྔོན་མ་ཨི་ཟི་རལ་གྱི་དྲག་རྒོལ་ཐོག་མ་བྱས་པའི་སྐབས་སུ་ཡིན་ན་དམག་དཔོན་མང་པོ་བསད་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཚན་རིག་པ་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་ད་རེས་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱི་དྲག་རྒོལ་གསར་ཤོས་འདི་སྐོར་ལ་ཡིན་ན་ཨི་རན་གྱི་དམིགས་བསལ་གྱི་དམག་དཔོན་ཆེན་པོ་གསུམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ངས་སྔོན་མ་ནས་ད་ཞུས་བསྡད་ཀྱི་ཡོད། དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཕྱོགས་གཉིས་ཀ་ནས་འབར་མདེལ་དང་འཕུར་གྲུ་རིགས་དྲག་རྒོལ་ཆེན་པོ་ཞིག་རེད་ཞེས་ཉི་མ་རེ་རེ་ནས་རེ་རེ་ཇེ་སྡུག་ཇེ་བཙན་དུ་འགྲོ་ནོ་ལེ་རེད་དེ། ཡིན་པ་ཡིན་ནའི་དྲག་རྒོལ་བྱས་ནས་དེ་གི་མཇུག་འབྲས་གོ་ནས་བཤད་རྒྱབ་པ་ཡིན་ན་ད་ག་རེ་ལབ་དགོས་རེད་ཀྱི། ཨི་ཟི་རལ་གྱིས་ཕར་ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མཇུག་འབྲས་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་དམིགས་བསལ་གྱི་མི་སྣ་གལ་ཆེན་བསད་རྒྱུ་དང་དེ་བཞིན་གྱི་རྡུལ་ཕྲན་གྱི་ད་བཟོ་སྐྲུན་ཟེར་ན་རེད། ལྟེ་གནས་ཟེར་ན་རེད། དེ་འདྲ་གཏོར་རྒོལ་ཆེན་པོ་གཏོང་བསྡད་ཡ་དེ་དེ་ཐོག་ནས་བཤད་ཡོང་དུས་ཨི་ཟི་རལ་དེ་གིས་ད་ལྟ་མང་བ་ཅིག་བྱེད་ཀྱི་ཡོད་པ་མ་ཟད་པའི་གི་ད་ཅིག་དམིགས་བསལ་གྱི་མི་སྣ་གྲགས་ཅན་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨི་ཟི་རལ་ལ་རྒྱལ་ཁ་ཆེན་པོ་འདྲ་ཅིག་ཐོབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་དེ་ཅི་རེད་ཟེར་ན་ཨི་རན་གྱིས་ཨི་ཟི་རལ་ལ་དྲག་རྒོལ་བྱས་བསྡད་ལེ་རེད་དེ། ཡིན་པ་ཡིན་ནའི་ཨི་ཟི་རལ་གྱིས་ཕར་ལ་དྲག་རྒོལ་བྱས་པ་ནང་བཞིན་གྱི་དེ་ཙམ་གྱི་ཨ་ནི་ཅིག་ཨི་ཟི་རལ་གྱི་མི་སྣ་གལ་ཆེན་དང་དེ་འདྲ་བསད་འདུག་ཟེར་ཡ་གི་གནས་ཚུལ་ཅིག་ད་ལྟ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་གྱི་ཡོད་མ་རེད། དེ་མེད་དུས་ཙམ་པ་མང་ཆེ་བ་དེ་ཅི་རེད་ཟེར་ན་ཨ་ནི་དེ་འདྲ་ད་བསད་ཐུབ་ཀྱི་མེད་པའི་གི་རྣམ་པ་ཐོན་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཅིག་ཆགས་ནོ་ལེ་རེད། དེ་ནས་དེ་དང་མཉམ་དུ་ད་ཨི་ཟི་རལ་གྱི་དྲག་རྒོལ་ཆེན་པོ་དེ་འདྲ་ཅིག་མུ་མཐུད་ནས་བྱས་བསྡད་དུས་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་གིས་ད་ལྟ་ཨ་ནི་ཅིག་ཨི་ཟི་རལ་ལ་ཨ་ནི་ཅིག་ཁ་གཏད་བཅག་ཟིན་ན་མི་འདུག་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ནས་ད་ལྟ་ཨི་ཟི་རལ་དེ་ཡིན་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་སྡིངས་ཆ་གི་ཐོག་ནས་ཕར་ཁེར་རྐྱང་བཟོ་སྟངས་འདྲ་ཅིག་སླེབས་བསྡད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས། ཉེ་བའི་ཆར་རང་ལ་ཡིན་ན་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་མཐུན་ཚོགས་ནང་ལོགས་ལ་ཕར་ཚུར་གླེང་སློང་ཆེན་པོ་གི་ཐོག་ནས་ཕལ་ཆེ་བ་གི་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་ཐོག་ནས་ད་ལྟ་ཨི་ཟི་རལ་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་སྡིངས་ཆ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཁེར་རྐྱང་གི་ཐོག་ལ་གནས་ཡག་གི་གནས་སྟངས་ཆེན་པོ་ཅིག་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ས་ཆ་ལྟེ་བ་ཧྥོར་ཌོ་ལབ་ཡ་འདིའི་ནང་ལོགས་ལ་ད་རྡུལ་ཕྲན་མཚོན་ཆ་ས་ཚིགས་དེ་གཏོར་དགོས་རེད་ཡོད་ན་ཨ་མི་རི་ཀ་མ་གཏོགས་པའི་གི་ད་ཨི་ཟི་རལ་གིས་གཏོར་ཐུབ་ཡ་གི་ཨི་ཟི་རལ་ལ་དམིགས་བསལ་གྱི་མཚོན་ཆ་མེད་པའི་གི་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་འདྲའི་མཚོན་ཆ་དེ་ཕལ་ཆེར་འདི་གི་མཚོན་ཆ་དེ་གི་མིང་ལ་འདི་འདྲ་ཅིག་ཡིན་བསམ་ཞིག་GBU-57ཡིན་ན་དེ་འདྲ་ཅིག་རེད། ད་འབར་མདེལ་གྱི་རིགས་ཅིག་ཡོད་རེད་བ། ཡང་ན་Bunker Buster Bomb ལབ་གི་འདུག་བ། འོ་ད་དེ་རྒྱག་དགོས་དུས་ད་དེ་རྒྱབ་ཡ་ལ་དང་པོ་འཕྲུལ་ཆས་གཞན་པ་ཅིག་དགོས་ཀྱི་ཡོད་རེད་བ། དེ་དམག་གི་གནམ་གྲུ་ཅིག་དགོས་ཀྱི་ཡོད་རེད། གནམ་གྲུ་དེ་འདྲ་ཡིན་ན་B-2 Stealth Bombers ལབ་དེ་ལབ་གི་འདུག་བ། ད་དེ་འདྲ་གི་གནམ་གྲུ་དེ་ཨ་ནི་ཨ་མི་རི་ཀ་གིས་ད་ཅིག་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན་དེ་འདྲ་གི་གནམ་གྲུ་རིགས་ཟེར་གི་རེད་བ། དྲུག་ཙམ་ཅིག་ད་ལྟ་ཨ་མི་རི་ཀ་གི་གླིང་ཕྲན་ཡིན་པ་བཅས་ཨ་ནི་ཞི་བདེ་རྒྱ་མཚོ་གི་ནུབ་ངོས་ལ་ཡོད་པ་ཨ་ནི་ད་ལྟ་ཧྥི་ལི་ཕིན་རྒྱལ་ཁབ་ཀྱི་འགྲམ་ལ་ཡོད་པའི་གི་གླིང་ཕྲན་འདི་གི་མིང་ལ་གམ་གླིང་ཕྲན་ལབ་གི་འདུག་བ། ཨ་མི་རི་ཀ་གི་བདག་དབང་ཡིན་པ་དེ་གི་ཐོག་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་དང་དེ་ཚོ་དང་ཕར་ཐག་ཉེ་རུ་འགྲོ་ཡོད་གི་དེ་འདྲ་གི་ས་ཆ་ལ་ཨ་ནི་ཅིག་དེ་རིང་ཨ་མི་རི་ཀ་གིས་གནམ་གྲུ་དེ་འདྲ་དྲུག་ཙམ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་ད་ལྟ་བར་དུ་ལས་གནས་ཚུལ་ཤེས་པ་ལྟ་བ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱིས་མུ་མཐུད་ནས་ད་ཨི་རན་ལ་དྲག་རྒོལ་བྱས་པའི་གི་ཁྲོད་ནས་ད་ཕྱོགས་གཉིས་ཀ་ནས་མི་མང་པོ་བསད་རེས་གཏུགས་ནོ་ལེ་རེད། དེ་གི་ཁྲོད་ནས་བཤད་པ་ཡིན་ན་ད་མི་མང་ཆེ་བ་དེ་ཨི་རན་ནང་ལོགས་ལ་བསད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་ལྟ་ཨི་རན་ནང་ལོགས་ལ་མི་བསད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཝ་ཤིང་ཊོན་ཨ་རི་གི་རྒྱལ་ས་འདི་ལོགས་ལ་དམིགས་བསལ་གྱི་རྟེན་གཞི་བྱས་པའི་གི་ཨི་རན་གྱི་དམིགས་བསལ་གྱི་འགྲོ་བ་མིའི་གི་ད་ཅིག་ཚན་པ་ཅིག་ཡོད་རེད་བ། Iranian Human Rights Group ལབ་ནས་ ད་ལྟ་ཝ་ཤིང་ཊོན་ལ་སྤྲད་ཡིན་ཞེས་པའི་གི་དེ་འདྲ་གི་བཤད་གི་འདུག་དེ་ཡིན་ཙམ་པ་དེ་གི་སྙན་ཐོ་བཏོན་པ་ལ་བྱས་པ་ཡིན་ན། ད་ལྟ་བར་དུ་ལས་ཨི་ཟི་རལ་གི་ད་དམག་རྒྱག་ནས་བཟུང་རུ་ད་ཕྱི་ཟླ་6་པའི་ཚེས་པ་13་ནས་མི་637་ལྷག་ཙམ་བསད་ཡོད་པ་དང་། དེ་ནང་ལོགས་ནས་མི་263་ཙམ་དེ་རྦད་དེ་ཁོ་རང་ཨ་ནི་ཅིག་ཨི་རན་གྱི་མི་མང་རང་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་ཨ་ནི་མི་2000་ལྷག་ཙམ་ཅིག་ད་ལྟ་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་བཞིན་གི་ཨ་ནི་ཅིག་ཨི་ཟི་རལ་གི་མི་སེར་ཡིན་ན་མང་པོ་ཅིག་བསད་རྒྱུ་དང་རྨས་སྐྱོན་གཏོང་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་ཀྱི་དམིགས་བསལ་གྱི་གནས་སྟངས་དེ་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་གི་ད་བཟང་བའི་ཆ་ནས་འགྱུར་བ་འགྲོ་རྒྱུ་དང་སྐད་ཆ་བཤད་རྒྱུ་ཟེར་ན་དེ་འདྲ་རྩ་བ་ཉིད་ནས་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།